ད་རེས་ང་ཚོ་ཀེམ་པིང་བྱེད་པའི་སྐབས་སུ་ཧོ་ཀོ་གྲ་སྒྲིག་བྱས་དང་བྱེད་བཞིན་པ་རེད། ཉི་མ་གཉིས་པ་དེ་ལ་ཡང་ང་ཚོ་དགོང་དག་དེ་ལ་ཧོ་ཀོ་བཟོས་རེད། དེ་ནས་ང་ཚོ་ཉི་མ་མཐའ་མ་དེ་ལ་ང་ཚོ་བུ་ངག་དབང་བཟང་པོ། ངའི་ཚ་བོ་ངག་དབང་བཟང་པོ། གཞས་ཁ་ཨེ་འགྲོ་ཡོད་ཙང་ང་ཚོ་ཚང་མ་རུག་རུག་བྱས་བྱས་གཞས་ཁ་ཅིག་བཏང་བ་རེད། སྤུན་ཀྱག་ཚང་མ་རུག་རུག་བྱས་དགའ་དགའ་སྤྲོ་སྤྲོ་བྱས། དེ་ནས་ཕྱི་ལོགས་ལ་ཡང་ང་ཚོ་དགོང་དག་ལ་ཡང་མེ་སྤར་གྱི་དེ་ས་དཔེ་ཞིག་ཕུལ་དུས་ང་ཚོ་ཕྱི་ལོགས་ལ་མེ་སྤར་འདུག་ཡོད་འདུག་དེ་ནས་མཉམ་དུ་གཞས་འཁྲབ་ཞབས་བྲོ་འཁྲབ་ཟས་ཟ་མ་ཟ་སྤུ་གུ་ཚོ་གཅིག་ག་གཅིག་བྱས་བྱས། ས་ངག་དབང་བཟང་པོ། Birthday boy། ཚོ་ལ་ཁོ་རང་ཚོ་དགའ་ཡ་གི་གར་དགའ་དགའ་དེ་ཚོ་བར་བི་ཁྱུ་དེ་ཚོ་སྤྲད། ང་ཚོ་ནང་ལོགས་ལ་ཡ། ད་ང་ཚོ་ཚ་བོ་ཚ་མོ་རྣམ་པ་དང་སྤུན་ཀྱག་ཟེར་དགོས་ར། དེ་འདྲའི་ཀ་ཟིན་ཟེར་དགོས་ར། དེ་འདྲའི་རྐྱང་རྐྱང་རེད་ཡོད་རེད། དེ་ལས་ད་ང་ཚོ་རུག་རུག་བྱས་བྱས་ཧོ་ཀོ་ཟ་བསྡད་པའི་གི་དུས་ཚོད་དེ་ད་དུས་ཚོད་མང་པོ་ཅིག་གི་རྗེས་ལ་ཨ་ནི་ང་ཚོ་དེ་བསྡད་ཡ་བྱུང་ཡོད་རེད། དེ་ད་ང་ཚོ་མ་འོངས་པ་དྲན་པ་དྲན་རྟེན་འདྲ་བོ་ཅིག་ཏུ་དཔེ་ཡག་པོ་འདུག་བསམ་གི་འདུག་འདི་ནས་དེ་ཀུན་དགའ་ཆོས་སྒྲོན་ངུ་དང་ངུ་བཞིན་པ་རེད། ག་ས་མོ་ཏེས་ཏེས་རི་བ་དང་ངུ་བསྡད་ཀྱི་འདུག་ཏེས་རི་སོང་། འདི་ནས་ང་ཚོ་དེ་མ་ད་ཀེམ་པིང་ཟེར་དགོས་ར། དེ་ཚར་གཅིག་མ་ཐོན་ཡོང་པའི་སྐབས་སུ་འདྲ་བོ་ཅིག་རེད་ཤག་ང་ཚོ་དེ་ནས་མ་སོ་སོ་ཅིག་ཅིག་ཐོན་ཡོང་དགོས་རེད། ང་ཚོ་ཚང་མ་སྤུན་ཀྱག་ཚང་མ་རུག་རུག་བྱས་བྱས་ད་ནང་ལ་མ་མགོ་ཐོན་ལ་འགྲོ་བཞིན་ཐོན་འགྲོ་བའི་སྐབས་སུ་རེད། འདི་ནས་ང་ཚོ་མོ་ཊ་གཅིག་མོ་ཊ་གཉིས། མོ་ཊ་གསུམ། མོ་ཊ་བཞི། མོ་ཊ་ལྔ་ཡོད་རེད། མོ་ཊ་ལྔ་ནང་ལ་ཆུས་ཆུས་རེད། མོ་ཊ་ཆེན་པོ་མི་བདུན་ཅིག་ཡོད། དེ་འདྲའི་གཉིས་ཡོད་རེད། དེ་ནས་མ་ང་ཚོ་ལྷོད་ལྷོད་བྱས་འགྲོ་བཞིན་པ་ཅིག་རེད་ཤག་ང་ཚོ་དེ་བསྡད་ས་ལྟར་དེ་ནས་ཡ་སི་དང་བེད་ཁོ་ར་ཕྱོགས་བཞི་མཚམས་བརྒྱད་ཚང་མ་ཤིང་ནགས་ཡིན་པ་ཅིག་ལ་ཡ། མོ་ཊ་ལ་དྲ་ཐོག་ཟེར་དགོས་ར། སྤུ་གུ་དེ་ཚོ་རི་ཐོག་ད་ཐོག་མུ་གུ་དཔེ་ས་ཆ་སྐྱིད་པོ་ཅིག་རག་སོང་། ད་ལོ་ང་ཚོ་དངོས་གནས་དཔེ་སྐྱིད་པོ་བྱུང་སོང་། ད་དེ་ནས་ལྷོད་ལྷོད་བྱས་ང་ཚོ་མར་ཐོན། ལམ་ཁ་ལ་ཡ་ཁ་ལག་ཅིག་ཟ་ག་འགྲོ་བའི་སྐབས་སུ་རེད་ཤག་དེ་ཁ་ལག་ཅིག་ཟ་ཆུ་ཚོད་4་འགོར་གི་འདུག་དེ་ནས་མར་ནིའུ་ཡོག་ནས་ནིའུ་ཡོག་བར། ནིའུ་ཡོག་ནང་ལོགས་ལ་ཡིན་ས་རེད། ཡིན་ད་དེ་ང་ཚོ་དེ་ཝུཌ་བྷ་རི་ཤོ་པིང་བི་ལེ་ཇི་ལ་ང་ཚོ་ཅིག་བཀག I love NY ལ་ང་ཚོ་དེ་དེ་ཟ་གི་ཟ་གི་ཉོ་དགོས་ཡ་དེ་འདྲ་ཡོད། གྲོང་གསེབ་ཅིག་གང་ཚ་འདྲ་ད་ཚོང་ཁང་བཟོས་བཞག་འདུག་དེ་ནང་ལ་ད་ཚོང་ཁང་མང་པོ་ཅིག་འདུག་དེ་ནས་མ། ཨན་ཌར་ཨར་མར་ལབ་དེ་འདུག་ད་མང་པོ་ཅིག་འདུག་ཨ་ནི་ང་ཚོ་ཚར་ར། ཨ་ནི་ཕ་གི་ཕ་སྤང་ག་ལ་ང་ཚོ་ཁ་ལག་བཟོས་ཅིག་ཁྱེར་ལས་དེ་ཟ་ཅིག་ལྷོད་ལྷོད་དེ་སྤུ་གུ་དེ་ཚོ་རྩེད་མོ་རྩེ་བཅུག་ང་ཚོ་ཡི་རྩེད་མོ་མི་རྒན་པ་དེ་ཚོ་རྩེད་མོ་རྩེ་མང་པོ་ཅིག་རྩེ་ཡོད་རེད། དེ་ཚོ་ཨ་ནི་བརྙན་ཐུང་གཞན་པ་ཅིག་ནང་དེ་ང་ཚ་མོ་གཡུ་སྒྲོན་རེད། གཡུ་སྒྲོན། དེ་ནས་ང་ཚོ་དེ་ནས་མར་ནིའུ་ཡོག་ལ་འདྲའི་ནང་ལ་སླེབས་པའི་སྐབས་སུ་ཡ་དགོང་དག་ཡུལ་ལྗོངས་འདི་འདྲ་ཅིག་འདུག་ཉི་མ་གཞོན་པའི་སྐབས་སུ་རེད་ཤག་ཡུལ་ལྗོངས་དཔེ་ཞིབ་པོ་ཅིག་འདུག་དེ་འདྲ་ཞིག་ཀྱང་ང་ཚོ་དགོང་དག་ལྷོད་ལྷོད་བྱས་ནས་ད་བདུན་ཕྲག་གཅིག་ཀེམ་པིང་རྗེས་ལ་སླེབས་སོང་། ད་དེ་ང་ཚོ་རུག་རུག་བྱས་བྱས་ད་མ་ནི་མར་ཆང་ཁང་འགྲོ་བའི་སྐབས་སུ་རེད། མེན་ཧེ་ཊན་དང་ས་ཆ་ག་ས་ག་ལ་ཡ་ཆང་ཁང་ཉིན་མོ་ཁ་ཤས་ཅིག་ལ་འགྲོ་ཡིན་པ། ད་དེ་ང་ཚོ་ཡང་གློག་སྐས་འཛེག་རིང་ཤོས་འདྲ་བོ་ཅིག་རེད་ཤག་ང་གློག་སྐས་འཛེག་རིང་པོ་ད་ལྟ་བར་དུ་འདྲ་མཐོང་མྱོང་མེད། དཔེ་རིང་པོ་ཅིག་འདུག་ང་ཚོ་ནས་ད་ནང་མི་བཞི་ལྔ་ཙམ་ཡོད་རེད། སྤུན་ཀྱག་ཡོད། རུག་རུག་བྱས་ནས་ཡང་མ་ནི་མར་མེན་ཧེ་ཊན་ནས་མར་ཆང་ཁང་འགྲོ་བའི་སྐབས་སུ་ཅིག་རེད་ཤག་ད་ལྟ་དེ་ཉེ་ཆར་དེ་ཕ་གིའི་ཁང་པ་དམིགས་བསལ་ཅིག་འདུག་འོན་ཏེ་ཉེ་ཆར་བཟོས་ཟེར་གྱི་འདུག་ད་དེ་ནང་དམིགས་བསལ་ཟེར་མི་འདུག་ཡིན་ན་དེ་ནས་ཡ་ད་ཁོ་རང་བཟོ་ལྟ་མ་འདྲ་བ་ཞེ་པོ་ཅིག་འདུག་ཨ་ནི་ང་ཚོ་ཐོག་ཁ་བར་དུ་ཡར་འགྲོ་མི་རེ་ལ་ཡ་སྒོར་མོ་21་ཡིན་ན་ཅིག་རེད་ཤག་སྒང་ལ་འགྲོ། ཨ་ནི་ལྟད་མོ་དེ་ཚོ་ལྟ་འགྲོ་ཡིན། སྐར་མ་20་ཙམ་མ་ཞིག་དུས་ཚོད་རག་མ་སོང་། སྒོ་རྒྱག་འགྲོ་འདུག་ལབ་བྱས་ནས་ང་ཚོ་མགྱོགས་པ་མགྱོགས་པ་ཁོང་ཚོ་མར་ཐོན་ཤོག་ཟེར་སྐད་རྒྱག་གནང་སོང་། འོ་ནི་འོ་འདི་བཞིན་སྐར་མ་20་ནང་ལོགས་སྒང་ལ་འགྲོ་པར་འདྲ་བོ་རྒྱག་སྐྱིད་པོ་བྱུང་། ད་དེ་ནས་དེ་དགོང་དག་དེ་ལ་ང་ཚོ་དེ་ཊའིམ་སི་ཀུ་ཝེར་ལབ་དགོས་ར། ད་ནིའུ་ཡོག་ནས་ས་ཆ་སྐད་གྲགས་ཚ་ཤོས་ཅིག་དགོང་དག་ལ་ལྟད་མོ་ཆེ་ཤོས་རེད་ད། དེ་ལ་འགྲོ་ཡིན། ད་དེ་ལ་དངོས་གནས་མི་དཔེ་མང་པོ་འདུག་ང་ཚོ་ལམ་ཁ་ནས་ཡར་མར་འགྲོ་དུས་ག་ལ་ཐ་ལ་མ་ཐ་ལ་བྱས་བྱས་ནས་འགྲོ་དགོས་ཀྱི་རེད་ཤག་ཨ་ནི་གཡས་གཡོན་ཚང་མ་ལ་ཁྲ་ཁྲ་སིང་སིང་འདྲ་བོ་དང་། གློག་འདྲ་མི་འདྲ་དང་ཚོང་ཁང་འདྲ་མི་འདྲ་གི་ཆ་འདྲ་འདྲ་བོ་དཔེ་མང་པོ་འདུག་ད་དེ་ནས་ང་ཚོ་པར་འདྲ་བོ་རྒྱག་བི་ཌིའོ་འདྲ་བོ་རྒྱག་བསྡད་ཡོད་རེད། ད་ཀུན་དགའ་ཆོས་སྒྲོན་གྱིས་ད་མགོ་འཐོམས་ཀྱི་སྐོར་ར་རྒྱག་ནས་བལྟས་སོང་། ང་ཚོ་དེ་ནས་ག་ལེ་ག་ལེ་ཡར་ཡར་ད་ལྟ་སྐས་འཛེག་དམའ་བོ་བཅོས་ས་ཡོད་དེ་ལ་འགྲོ་དགོས་བསམ་སོང་། ཡིན་ནའི་སྐས་འཛེག་དེ་གནས་སྐབས་ང་ཚོ་དེ་སྐབས་སུ་ལ་བོག་སིང་འགྲན་བསྡུར་ཅིག་རེད་ཤག་དེ་བྱས་ནས་འགྲོ་ཡ་དཀའ་ལས་ཁག་པོ་བྱུང་སོང་། ཡིན་ནའི་མཐའ་མ་དེ་ལ་ང་ཚོ་འགྲོ་ཡ་རག་སོང་། བོག་སིང་ཅིག་རྩེ་གི་འདུག་ཕ་གི་ལའིབ་རྩེ་གི་འདུག་ཁ་ཐུག་ད་ག་རང་འོག་ལ་རྩེ་གི་འདུག་མི་དེ་ཚོ་ལྟད་མོ་ལྟ་མཁན་དཔེ་མང་པོ་འདུག་ཨ། འདི་འདྲའི་ར་བོ་ཅིག་བྱས་ཀྱང་ང་ཚོ་ཡར་སྐས་འཛེག་སྒང་ལ་ཡོང་ཡ་ཏོག་ཙམ་དཀའ་ལས་ཁག་པོ་བྱས་སོང་། ཡིན་ན་མཐའ་མ་དེ་ལ་ཡར་ཐར་སོང་། ད་དེ་ང་ཚོ་སྤུན་ཀྱག་ཚང་མ་དེ་ཚེ་གདོང་ཚང་མ་དེ་ནས་དམར་པོ་འདྲ་བོ་མཐོང་གི་འདུག་ག་རེ་ཟེར་ན་ང་ཚོ་རྐུབ་བཀྱག་དེ་དམར་པོ་རེད་དོ། འོན་ཏེ་ཚང་མ་དམར་པོ་དམར་པོ་དམར་པོ་འདྲ་བོ་མཐོང་གི་འདུག་དེ་བཞིན་ཏོག་ཙམ་མི་གསལ་འདྲ་བོ་འདུག་ ང་ཚོ་འདི་པར་ནང་ད་དེ་དམར་པོ་དེ་སྦྱར། བེག་གྷ་རའུན་ཌི་དམར་པོ་ཡིན་ཙང་དམིགས་བསལ་རོ་ཅིག་མཐོང་གི་འདུག་ཨ་ནི་དེ་ལ་ད་ང་ཚོ་པར་རྒྱག་དགོས་ཆོག་རྒྱག་ལྷོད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 ་བྱས་ཏེ་བསྡད། ད་དེ་རྒྱག་ཚར་རྒྱག་ཚར། ད་དེ་ཊའིམ་སི་ཀོ་ཝེར་ལ་བསྡད་ད་རྒྱལ་མཚན་ང་གཉིས་སོ་སོ་བྱས་ནས་ར་རྒྱལ་མཚན། ཨ་རི་རྒྱལ་ས་ནིའུ་ཡོག་གི་ས་ཆ་སྐད་གྲགས་ཆེ་ཤོས་དེ་རེད། ད་ཊའིམ་སི་ཀོ་ཝེར། ཡོད་ན་མེད་ན་རེད་ར། ལྟད་མོ་ཡོད་རེད་ད། ལྟད་མོ་འདུག་དངོས་གནས་མི་ནས་མ་ལྟ་ད་དཔེ་མེད་པ་པོ་འདུག་ད། དེ་གང་ལ་མང་པོ་འདུག་ཁོང་ཚང་མ་དེ་ནས་པར་བསྡད་ཡོད་ད། མི་དཔེ་མང་པོ་འདུག་ད་དུང་འདུག་ཨའོ། ཨོ་ཨོ། དེ་ལ་ང་ཚོ་སྤུན་ཀྱག་དེ་ཚོ་ལྷན་དུ་ལ་ཡ་ཕྲུ་གུ་དགོང་དྲོ་དགོང་ཚོགས་ལ་ཡ་འགྲོ་བའི་སྐབས་སུ་རེད། ནིའུ་ཡོག་ལ། ནིའུ་ཡོག་ནིའུ་ཇར་སི་ལ་ཡ་ཚང་མ་རུག་རུག་བྱེད་ཀྱི་དཔེ་ཞིག་པོ་ཞིག་དེ་ཡིན། ཚང་མ་བོད་གོས་གཙང་མ་གོན་སོང་ཡིན། ཉམས་མྱོང་ཡག་པོ་ཅིག་རག་སོང་། ད་དེ་སང་ཉིན་དེ་ལ་ང་ཚོ་ཡང་སེན་ཊྲལ་པཱརྐ་ནས་མར་སྐོར་ར་བརྒྱབ་ནས་འཆམ་འཆམ་འགྲོ་བའི་སྐབས་སུ་ཅིག་རེད་ཤག་དེ་བརྙན་ཐུང་དེ། ཨ་ནི་ཁོང་ག་ཆོས་སྒྲོན། ད་སེན་ཊྲལ་པཱརྐ་ཟེར་ན་ཨ་རི་ནས་སྐད་གྲགས་ཆེ་ཤོས་ཅིག་དང་ཆེ་ཤོས་ཅིག་ཡིན་ཙང་ཁོང་ག་གོམ་པ་ཅང་འགྲོ་གི་མེད། ཨོ་ཙི་ལ་སོང་། དེ་ནས་ད་ང་དེ་ལ་གཞས་བཏང་དེ་ཡིན་ཅིག་འདུག་ཁོང་ག་གི་ཁོ་ལ་པེ་ཤ་ཏོག་ཙམ་ཅིག་སྤྲད་སོང་དེ་རེད། ད་དེ་ནས་ང་ཚོ་དེ་སེན་ཊྲལ་པཱརྐ་ལ་དེ་འདྲའི་འདྲ་མི་འདྲ་དཔེ་མང་པོ་འདུག་རྩེད་མོ་རྩེ་ས་ཡིན་ན་འདྲ། ཁ་ལག་ཟ་བསྡད་ས་ཡིན་ན་འདྲ། སེན་ཊྲལ་པཱརྐ་ཟེར་སྤྱིར་བཏང་ནས་ཨ་རི་ནིའུ་ཡོག་ནས་དཀྱིལ་མ་འདྲ་བོ་ཅིག་ལ་ཆགས་བསྡད་ཡོད་ཟེར་གྱི་འདུག་ས་ཆ་དཀྱིལ་མ་ཅིག་ལ་དཔེ་སྐྱིད་པོ་འདུག་དེ་ང་ཚོ་དེ་ལྷོད་ལྷོད་བྱས་གནམ་གཤིས་ཡག་པོ་སྐོར་ར་རྒྱག་ནས་འགྲོ་ཡིན། ཨ་ནི་སྤུ་གུ་དེ་ཚོ་དེ་བྲག་འདྲ་བོ་ཆུང་ཆུང་བ་དེ་འདྲ་ཡིན་ཙང་ས་དཔེ་མང་པོ་འདུག་ཨ་རིའི་པཱརྐ་ཆེ་ཤོས་ཅིག་རེད་ལ་སོང་། སེན་ཊྲལ་ ད་ང་ཚོ་མཐའ་མ་ཉི་མ་མཐའ་མ་གཉིས་པ་དེ་ཡིན་ས་ཡོད་ནི་སྐོར་ར་རྒྱག་ནས་དེ་ནས་མར་དེ་པ་ལ་ཛ་ལ་ནི་གསེར་གྱི་ཁང་པ་འདྲ་བོ་ཅིག་འདུག་དེ་ཁ་ཐུག་དེ་ལ་ཡ་ཌོ་ནལ་ཊམ་གྱི་ཁང་པ་དེ་འདུག་ད་དེ་ང་ཚོ་ཨེལ་ཝི་ཁ་ཤས་ཁང་པ་དེ་འདྲས་བཟོས་ཤག་བེག་འདྲ་བོ་ཅིག་དེ་ནས་མར་ང་ཚོ་དགོང་དག་དེ་ག་རེ་བིའུ་ལ་ཅིག་ལ་འགྲོ་ཡིན། དགོང་དག་ཟམ་པ་ཅིག་སྒང་ལ་འགྲོ་དུས་ནི་དགོང་དག་གི་ཡུལ་ལྗོངས་དེ་དཔེ་སྙིང་རྗེ་མོ་འདུག་ད་ཉི་མ་མཐའ་མ་དེ་དེ་རེད། སང་ཉིན་དེ་ང་ཚོ་ད་ཐོན་ཡོང་དགོས་རེད། དེ་འདྲ་སོང་ཙང་ང་ཚོ་དེ་ནས་སྤུན་ཀྱག་ཚང་མ་རུག་རུག་བྱས་བྱས་ཁ་ལག་མཉམ་དུ་ཟ་བྱས་དེ་ནས་ཆང་ཁ་འགྲོ་ཡིན། དགོང་དག་དེ་ལ་ཡ་ད་ཡུལ་ལྗོངས་དངོས་གནས་སྙིང་རྗེ་མོ་འདུག་གཡས་གཡོན་ལ་ཡ་ཁ་ཁི་སུན་པོ། དཀྱིལ་མ་དེ་ལ་ཆུ་ཅིག་འདུག་སྤྱིར་བཏང་ནིའུ་ཡོག་ལ་ཡ་རྒྱ་མཚོ་དང་ཆུ་དཔེ་འབེལ་པོ་རེད་འདུག་ཨ། ང་ཚོ་བཏང་གི། གི་ངའི་ཅོ་ཅོ་ཁོ་རང་ཨ་ཕ་ལ་ཡ་མགོ་ལ་མ་སཱཇ་ཟེར་བ་ར་མགོ་ལ་ཞུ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 ་བྱེད་བཞིན་པའི་སྐབས་སུ་རེད་ཤག་བུ་ཡག་པོ། ཨ་རོ་ག་ཅི་འདུག་ཅོ་ཅོ་ག་ཅི་ཨ་ཁུ་ག་ཅི་འདུག་ཨ་ཁུ་ག་ཅི་འདུག་པ་ཅི། ད་དེ་ནས་ཨ་མོ་ཇོ་ཡོར་ད་གོ། ཨ་ཡ་ད་ད་པ། ད་དེ་ནས་ང་ཚོ་མཐའ་མ་དེ་ལ་ཡ་སྤུན་ཀྱག་དེ་ཚོ་རུག་རུག་བསྡད་ཀྱི་དང་སང་ཉིན་ང་ཚོ་དེ་གཞུག་གུ་ང་ཚོ་ཨེར་པོར་ཊི་སྒང་སྐྱེལ་ག་རེད། ཨེར་པོར་ཊི་སྒང་སྐྱེལ་ག་དེ་འདྲའི་མི་མང་པོ་སླེབས་སོང་། ཨེར་པོར་ཊི་རང་ག་ནས་ང་བརྙན་ཐུང་བཟོ་ཡ་རག་མ་སོང་། ང་ཚོ་ཚང་མ་དེ་ཅི་ད་ཨི་མོ་ཤོ་ནལ་འདྲ་བོ་ཆགས་ཟེར་གོ་ར་བཟོ་ཡ་རག་མ་སོང་།